པའི་གི་ཆེད་དུ་བློ་སྦྱོང་བློ་སྦྱོང་ཟེར་ཏེ་དེ་འདྲའི་ཞིག་ནས་དེ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་སྐབས་སུ་གསུངས་པ་ནང་གི་དེ་བདག་གཞན་བརྗེ་བ་བྱེད་པའི་གི་ཆེད་དུ། བདག་གཞན་མཉམ་པར་བྱེད་པ་དང་གཏོང་ལེན་བྱེད་ཟེར་ཏེ་བདེ་སྡུག་གཏོང་ལེན་ལ་བློ་སྦྱོང་ཚུལ་ལ་སོགས་པ་བཤད་དེ་ཐམས་ཅད་ཚང་མ་དེ་ད་མིང་བཏགས་སྟངས་ཙམ་རེད་མ་གཏོགས་དོན་དག་གཅིག་པ་རེད། འདི་འདྲའི་གཅིག་གི་རང་ཐོག་ཏུ་ལེན་ནས་བློ་དེ་སྦྱོང་དགོས་ཀྱི་རེད་མ་གཏོགས་འདི་རྩ་བ་འདི་ནས། ཚེ་འགོ་འབུད་ནས་དུས་ད་བར་དུ་ལ་བསམ་མནོ་འདི་འདྲ་ཅིག་གཏོང་མ་མྱོང་། དུས་ད་ལྟ་ལ་ཚེ་ཕྱི་མ་བར་དུ་ལ་ཐོ་རྒྱག་སྒོ་རྒྱག་འདུག་ཅིག་རྐྱང་རྐྱང་གི་ཆ་གི་དུ་མི་ས་འདུག་ཚེ་ནས་ཕྱི་མ་བར་དུ་ཡོད་ལ་སླེབས་ཚར་བའི་གི་དུས་སྐབས་དེ་འདྲའི་ཅིག་མ་བྱུང་བར་དུ་ལ་བློ་རྩ་ནས་འདི་འདྲའི་ཅིག་ལ་འདུ་ཤེས་ཙམ་ཀྱང་གཏོང་མ་མྱོང་། བསམ་མནོ་ཙམ་ཀྱང་འཁོར་མ་མྱོང་བའི་གང་ཟག་ཐམས་ཅད་དེ་སྙིང་རྗེ་སྐྱེ་འོང་རྒྱུ་ངམ་ངམ་ཤུགས་ཀྱིས་སྐྱེ་འོང་ཟེར་ན་སྒྱུ་མའི་ངོ་བོ་ཉིད་ཀྱི་ངོས་ནས་ཁྱོད་ལ་སྙིང་རྗེ་ཅིག་རག་གི་ན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། སྨོན་ལམ་གཅིག་པོ་ད་ཁ་ནང་གདོང་བསྡད་པ་ཅིག་གིས། སྒྱུ་མའི་ངོ་བོ་ཉིད་ཀྱི་དངོས་པོ་ཅིག་མི་སྲིད་པ་ཅིག་རེད། དེ་ཡིན་དུས་དེ་དགོས་ཀྱི་ཡོད་ན་ད་རྒྱུ་འདི་འདྲའི་ཅིག་གི་སེམས་ཐོག་ལེན་ནས་དེ་ནས། བློ་དེ་རང་གིས་རང་གི་སེམས་ལ་སློབ་སྦྱོང་དེ་སྤྲད། སློབ་སྦྱོང་ཅིག་བྱས་ན་བྱེད་རྒྱུ་ཡོད་པ་ཅན་གྱི་ཁོ་དངོས་པོའི་གཤིས་ལུགས་དེ་ན་གྲུབ་བསྡད་པ་ཅན་གྱི་རེད། དེ་སེམས་ཐོག་དེ་ན་ཚུར་ལེན་དུ་མི་ལེན། རང་གི་སེམས་དེ་དངོས་པོའི་གཤིས་ལུགས་དོན་གྱི་སྟེང་དེ་ན་ཕར་གཏོང་དུ་མི་གཏོང་། ཡུལ་དོན་དང་རང་གི་བློ་གཉིས་པོ་དེ་གའི་སྟེང་གི། བློ་སེམས་གཉིས་པོ་དེ་དང་ཆོས་དང་སེམས་གཉིས་པོ་དེ་འབྲེལ་བ་གྲུབ་ཏུ་མ་གྲུབ་དེ་རང་གི་འགན་འཁུར་དུ་མ་འཁུར། རང་གི་ཅི་ཞིག་བསླབ་པ་སློབ་སྦྱོང་བྱེད་དུ་མ་བྱས་པའི་གི་རྒྱུ་མཚན་རེད་མ་གཏོགས་བཅོས་པའི་གི་དེ་གི་ཐོག་ནས་དེ་ཡིན་པ་100%་དེ་ལྟ་བུ་ཅིག་རེད་དེ་ཡོད་པ་ཡིན། དེ་འདྲ་བྱས་ན་བློ་སྦྱོང་དགོས་ཀྱི་རེད་གསུངས་རེད། ཡང་ན་དཔེར་ན་བཤས་ལུག་ལ་སོགས་པ་བཤའ་རྒྱུ་ཅན་གྱི་ལུག་ར་ཁྱི་ཟོག་ལ་སོགས་པ་དག་གི་དེ་རིང་ཁ་སང་ནས། རྟག་ཏུ་ཁྱི་རྟ་ཡན་ཆོད་ནས་ཟ་རྒྱག་གི་ཡོད་རེད་བ། ཚང་མ་གི་བཤས་ལུག་གསོད་ས་ནས་ཁྲིད་པ་ལྟ་བུ་ལ་བལྟས་ནས། འདི་ང་བའི་ཨ་མ་རྒན་པོ་དེ་ཡིན་ན་བསམ་ནས་དེ་ག་འདྲ་ཞིག་བསམ་པ་དང་ད་ལྟ་གི་ཚེ་ལུས་སྤྱིར་བཏང་ཨ་མ་རྒན་པོ་རང་རེད་དེ། ཡིན་ན་ཡང་ཚེ་ལུས་སྔ་མ་སྐྲུན་བྱེད་བཅུག་པའི་གི་ཨ་མ་རྒན་པོ་རེད་དེ་རེད། ད་ལྟ་གི་ལུས་འདི་སྐྲུན་བྱེད་ཀྱི་མ་རེད། དེ་གལ་སྲིད་འདི་གི་བཤའ་རྒྱུ་ཅན་གྱི་སྲོག་ཆགས་འདི་ཚོ་ཐམས་ཅད་བཤས་ལུག་བཤས་ཟོག་བཤས་ཤིང་ལ་སོགས་པ་འདི་ཚོ་ཐམས་ཅད་དེ་རང་གི་ལུས་རྟེན་འདི་ཡོངས་སུ་སྐྲུན་བྱེད་བཅུག་པའི་གི་ཨ་མ་རྒན་མོ་དྲིན་མོ་ཅན་དེ་ཡིན་ན་ད་ག་ངས་བུ་ང་གི་ག་རེ་བྱེད་ག་བསམ་པ་ལྟ་བུ་དེ་འདྲའི་གི་འདན་དེ་རྒྱབ་བསམ་མནོ་ཅིག་གཏོང་འདུག་གསུངས་རེད། དེ་ཡིན་ན་ཇི་ལྟ་ཞིག་སྙམ་དུ་དེ་ལ་ལུག་ཡིན་པའི་གི་བློ་དང་འདུ་ཤེས་དེ་ཕར་བོར་ནས་རང་གི་ཨ་མ་རང་ཡིན་པ་ཅན་གྱི་ཐག་གཅོད་བྱས་ནས་དེའི་ཐོག་ནས་རང་ཨ་མ་ཡིན་ན་དེ་སྐབས་དེ་དུས་བུ་ང་གི་ད་ག་རེ་བྱེད་ག་དེ་དུས། འོ་དེ་འདྲའི་གི་འདན་དེ་རྒྱག་འདུག་གསུངས་རེད། སྙིང་ཐག་པ་ནས་རང་གི་མ་རྒན་དེ་ཡིན་པ་སྒོམ། ང་ཡི་མ་རྒན་དེ་དེ་ཉེས་པ་ཅུང་ཟད་ཀྱང་ནི་མེད་པ་མི་གཞན་གཅིག་གི་ཁ་རོག་དབང་ཡོད་ཆེ་ཆུང་དང་ཁ་གྲག་རྒྱུ་ཡོད་མེད་དང་ཐེ་རོ་ནུ་སྐད་ཡོད་མེད་ཅིག་གིས་གཏུགས་ནས་རྒྱུ་མཚན་སྣེ་གཅིག་མེད་པ་ཁོ་ལ་ཚེ་རབས་སྔ་མའི་གི་བུ་ལོན་ཡང་མི་དགོས། ལན་ཆགས་ཡང་མི་དགོས། རྒྱུ་མཚན་ཡང་མེད། ང་ཨ་མ་དེ་ཉེས་ཆད་སྲོག་ཐོག་ལ་གཏོང་དགོས་པའི་གི་ཉེས་པ་ནོར་འཁྲུལ་བྱེད་མ་མྱོང་པ་ཅན་གྱི་གློ་བུར་ཐ་རྒྱག་སྒོ་རྒྱག་ཏུ་ཚུར་བཟུང་ནས་མི་ཁ་ཤས་ཀྱིས་བཟུང་ནས་ཁྲིད་འགྲོ། བཤས་ར་ཟེར་བའི་གི་ཐང་ཆད་བསད་འདུག་ཟེར་གི་གཤེད་དམར་བྱེད་པའི་གི་ར་བ་གཅིག་གི་ནང་ལ་ཕར་ཁྲིད། དེ་ནས་ངའི་ཨ་མ་འདི་གི་སྐེ་བཅད་སོང་ན། ད་སྐབས་དེ་དུས་བུ་ང་གི་དེ་ནས་འདུ་ཤེས་ག་འདྲ་བཤད་ས་རེད། ངའི་ཨ་མ་ལ་ནག་ཉེས་པ་ནི་ཡོད་མ་རེད། དགོས་པ་རྒྱུ་མཚན་ནི་ཡོད་མ་རེད། འོ་ད་དེ་འདྲའི་ཞིག་འདི་འདན་བརྒྱབ་ནས་བསམ་མནོ་ཅིག་གཏོང་དུས་དེ་ནས་བཟོད་ཐུབ་ས་རེད་དམ་མ་རེད། དེ་གཅིག་པ་གཅིག་སེམས་རེད་སོང་རེད། ད་ལྟ་བཤས་ལུག་དང་བཤས་ཤིང་འདི་སོགས་དང་གི་བཤས་ར་ནང་གཅིག་ཁ་ལ་ཟ་ཡག་གི་རོ་གཅིག་ལ་ཆགས་ནས། རྒྱུ་རྫས་དཔལ་འབྱོར་དང་དངུལ་ཕྲན་བུ་གཅིག་བཟོ་ཡག་གཅིག་ལ་ཆགས་ནས་འདོད་ཆགས་དེ་གི། དེ་ནས་གློ་བུར་ཐ་རྒྱག་ཏུ་ཚུར་བཟུང་དབང་ཡོད་མེད་དང་ཤུགས་ཡོད་མེད་དང་ཁ་གྲག་རྒྱུ་ཡོད་མེད་ཀྱི་གཏུག་རྒྱུ་དེ་རེད་མ་གཏོགས་གཞན་དག་ཏུ་ཚོར་བ་ཡོད་མེད་སྡུག་བསྔལ་ཡོད་མེད་སྲོག་གི་རིན་ཐང་ཡོད་མེད་འདྲ་འདྲ་རེད། རང་གི་སྐྱེ་རེད་དེ་གཞན་ལ་དེ་རེད་རྒྱུ་ཅན་100%་རེད། དེ་འདྲ་མཉམ་ཁོ་ན་རེད་མ་གཏོགས་ཅིག་མི་འདྲ་བའི་ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད། དེ་ཁ་གྲག་རྒྱུ་ཡོད་མེད་དང་དབང་ཆ་ཡོད་མེད་ཙམ་གྱིས་བཟུང་ནས། དེ་ནས་སྲོག་དེ་ཐམས་ཅད་ཕུད་བཅད་ཤ་ཁྲག་ལོངས་སྤྱོད་ཐམས་ཅད་རང་གི་ཁ་ཟས་རྒྱག་གི་ལ་ཕར་བཤོས། དེ་ལྟ་བུ་བེད་སྤྱོད་གཏོང་གི་འདུག་བ། གཏོང་གི་འདུག་བ། གཏོང་གི་ཡོད་རེད་བ། དུས་ད་ལྟ་བར་དུ་གཏོང་གཏོང་པ་ཅིག་རེད། ད་ང་གི་ཨ་མ་དེ་དེ་རིང་དེ་འདྲའི་བྱས་ནས་གློ་བུར་ཐ་རྒྱག་ཏུ་བཟུང་ནས་ད་དེ་འདྲའི་བྱས་ཀྱི་བེད་སྤྱོད་གཏོང་སོང་ན་སྐབས་དེ་དུས་ད་བུ་རང་ཤི་བའི་རོ་འདྲ་ཡིན་ན་ནི་ད་ཁ་ཁ་ཅིག་རེད་མ་གཏོགས་ཅིག་གསོན་པོའི་མི་ཅིག་ཡིན་ན་སྐབས་དེ་དུས་བསམ་མནོ་ག་འདྲ་འཁོར་ས་རེད། འདུ་ཤེས་ག་འདྲ་འཁོར་ས་རེད། འོ་ད་དེ་འདྲའི་ཐོག་ལ་དེ་ནི་བློ་ཅིག་བཞག་ནས་ཆོས་སེམས་ཐོག་ལ་ཚུར་ལེན་ཟེར་རྒྱུ་དེ་རེད། རང་གི་སེམས་ཆོས་ཐོག་ལ་ཕུད་གཏོང་ཟེར་རྒྱུ་དེ་རེད། ཡུལ་གྱི་ཆོས་དང་རང་གི་ཡུལ་ཅན་གྱི་སེམས་གཉིས་པོ་དེ་བསྲེ་སྦྱོར་གྱི་མན་ངག་ལ་བསླབ་ཟེར་ཡ་དེ་དེ་འདྲའི་ཅན་གྱི་ཐོག་ལ་དེ་ནི་འདུ་ཤེས་ཅིག་བཞག་ནས་བརྟག་དཔྱད་ཅིག་གཏོང་འདན་དེ་རྒྱབ་བསམ་མནོ་ཅིག་གཏོང་ན། དེ་ནས་བྱམས་སྙིང་རྗེ་ཟེར་བ་འདྲ་བ་ད་ཅི་ག་རེ་མི་དགོས་ག་རེ་ཡིན་ན་ཅི་ཞིག་ཐ་ཤལ་མི་བཟོ་ན་ད་བུ་ང་སྡོད་ཐབས་རྩ་ནས་མེད་པ་ཅན་གྱི་ཅིག་གི་བློ་ཅིག་མི་ཤེས་པ་ཐབས་རྩ་ནས་མེད་པ་ཅན་གྱི་རེད། དེ་ཤེས་སོང་ན་དེ་ལ་སྙིང་རྗེ་ཟེར་གྱི་ཡོད་རེད་བསམ་རེད། གཞན་གྱིས་འདི་ལྟར་གསོད་ན་ད་ཅི་བྱེད། ང་ཡི་གི་མ་རྒན་ལ་ནི་སྡུག་བསྔལ་ཅི་ལྟ་བུ་ཞིག་ནི་ཡོད་སྙམ་དུ་སྙིང་ཐག་པ་ནས་ནི་རང་རྒྱུད་ལ་ཚུར་ལེན། འདུ་ཤེས་བསམ་མནོ་དེ་རང་རྒྱུད་ལ་ཚུར་ལེན་ནས་བསམ་མནོ་གཏོང་། དེ་ལ་མ་རྒན་མོ་དེ་ནི་འཕྲལ་དུ་ཤན་པས་གསོད་པའི་གི་སྡུག་བསྔལ་ལས་ནི་ཐར་འདོད་སྙིང་བརྩེ་བ་དུང་སྙིང་བརྩེ་བ་དུང་དུང་བ་ཞིག་སྐྱེས་ན་ནི་དེ་ལ་སྙིང་རྗེ་ཟེར་གི་རེད། དེ་གི་དོན་དུ་ད་ཤན་པའི་གི་ལག་ནས་ཚུར་མ་རྒན་མོ་དེ་བསད་མ་ཤོར་བ་ཙམ་གྱིས་ཚུར་རེ་ལེན་ན། རང་གི་ལུས་ངག་ཡིད་ཀྱི་འབད་པ་བརྩོན་འགྲུས་ཅི་ཞིག་དགོས་ན་ཡང་ནམ་ཉིན་མཚན་དུས་དྲུག་ལ་དཀའ་ངལ་རྒྱག་དགོས་ཐུག་ན་ཡང་ཙི་ད་དེ་ཚོ་ཆུང་ཆུང་ཡིན། རྩིས་མེད་ཡིན་བསམ་པ་ལྟ་བུའི་བློས་གཏོང་བྱེད་ཐུབ་པ་ཅིག་དེ་ཚུར་རེ་འཐེན་ཐག་ཏུ་སྡུག་བསྔལ་སྲོག་གི་དབང་པོ་ལ་མགོ་ཚུར་རེ་འཐེན་ཐག་ཅིག་དེ་ཚེ་ཐར་གྱི་ཡ་རེ་གནས་སྐབས་ཀྱི་ཐར་ཐག་དེ་བྱེད་ཐུབ་ན། དེའི་སྟེང་དུ་ངའི་རྒྱུ་རྫས་དཔལ་འབྱོར་དུ་བསགས་པའི་རྒྱུ་ནོར་ཡོན་ཏན་ཐོབ་གོ་ས་ལ་སོགས་པ་ཐམས་ཅད་ཚང་མ་དེའི་སྟེང་དུ་རྫོགས་སོང་ན་ཡང་ད་འགྱོད་པ་མེད་པའི་སྟེང་དུ་ལ་ད་རེ་རེ་ངོ་མ་འགྲུབ་པ་དེ་ཡིན་བསམ་པ་ལྟ་བུ་ཕངས་པ་མི་ནུས་པ་ཅན་གྱི་ཕངས་སེམས་མེད་པ་བློས་གཏོང་ཐུབ་པ་ཅན་གྱི་དེ་འདྲའི་བྱུང་ས་ན་ད་དེ་བའི་ཚེ་ན་རང་རྒྱུད་ལ་སྙིང་རྗེ་སྐྱེས་ཟེར་བ་དེ་འདྲའི་ཅན་གྱི་རེད་བསམ་རེད། ད་ལྟ་སྡུག་བསྔལ་མྱོང་བ་འདི་རང་གི་ད་ལྟ་གི་ཕ་མ་མིན་ཀྱང་སྐྱེ་བ་ནས་ཚེ་རབས་ཀྱི་ནི་ཕ་མ་རྣམ་གྲངས། ཚེ་རབས་ནས་ཚེ་རབས་སྐྱེ་བ་ཚེ་རབས་ཐམས་ཅད་དུ་མཐོང་ཐུབ་མཁན་ཤེས་ཐུབ་མཁན་འདི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་ཐམས་ཅད་ཤེས་ཀྱི་ཡོད་པ་ཡིན། གང་ཤེས་པ་པོ་དེ་སོགས་ཐམས་ཅད་ཀྱིས་དེ་གཏན་ལ་འབེབས་དགོས་པ་ནི་མ་ཡི་ཐུག་མཐའ་རྒྱ་ཁུག་ཚིག་གི་གཙང་རིལ་བུ་བྲིས་ཀྱང་ས་ཡིས་ལང་མི་འགྱུར་བསམ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཐག་ཡོངས་སུ་གཅོད་ཟིན་པ་ལྟ་བུ་ཡིན་པ་ནི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ཕ་མ་ནི་ངེས་པ་ཡི་ཚེ་རབས་སྔ་མ་རྣམས་སུ་ཕ་མ་རྣམ་གྲངས་མང་པོ་བྱས་ཚར་བ་100%ཡིན་གསུངས་ངེས་པར་ཡིན། ཕ་མར་གྱུར་ནས་ནི་ད་ལྟའི་གི་ཕ་མ་འདི་གི་རང་གི་ལུས་ཤ་ཁྲག་གི་ཕུང་པོ་འདི་ག་འདྲ་སྐྱེས་ཟིན་པ། སེམས་ཀྱི་བརྩེ་བ་སྙིང་རྗེ་སྤྲད་རྒྱུ། ལུས་ངག་ཡིད་ཀྱི་སྒོ་ནས་བྱམས་པས་སྐྱོང་རྒྱུ། ཞིམ་པོ་ཁ་ལ་བྱིན་འཇམ་པོ་རྒྱབ་ལ་བཀལ་ནས་ཤི་རྒྱུ་ཤི་མ་མྱོང་དུ་གསོ་སྐྱོང་བྱེད་དགོས་པའི་དྲིན་ཆེན་ད་ལྟ་ཕ་མ་འདི་དང་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་ཤ་སྟག་རེད། རེད་ཡིན་དུས། ཕ་མར་གྱུར་པའི་གི་འགྲོ་བ་ཐམས་ཅད་ལ་ལྟོས་དང་མིག་ཡོད་ན་མཐོང་གི་རེད་བ། དུད་འགྲོ་ཚུན་ཆད་ནས་བཟུང་སྟེ་རང་གི་བུ་རྒྱུད་གསོ་སྐྱོང་བྱེད་སྟངས་དེ་ག་འདྲས་བྱེད་ཀྱི་འདུག་དེ་དེ་ཚོ་ལ་མདོ་ཡི་འདང་རྒྱག་བློ་བཞག་དང་ཕ་མ་མ་གྱུར་པའི་དུས་སུ་ནི་ད་གསོ་སྐྱོང་མ་བྱས་པའི་གི་དེ་ནི་གང་ཟག་དེ་ལྟ་བུ་ཅིག་མ་དྲིན་མོ་ཆེ་ནི་མེད་པ་ལྟ་བུ་དེ་འདྲས་ཡིན་དུས་སོང་ནས་ཕ་མར་གྱུར་ནས་ད་ལྟའི་ཕ་མ་ཡིན་དུས་དྲིན་ཆེན་པོས་བྱུང་བ་ཤ་སྟག་ཡིན་པས་ན་ད་ལྟའི་གི་ཕ་མ་དང་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་རེད། སྔ་མའི་གི་སྐབས་ཀྱི་ཕ་མ་བྱས་པ་དང་ད་ལྟའི་སྐབས་ཀྱི་ཕ་མ་བྱས་པ་དུས་སྐབས་ཏོག་ཙམ་སྔ་ཕྱི་རེད་མ་གཏོགས་གྱུར་པའི་གི་ཡིད་ཆེས་པ་ཏིལ་འབྲུ་ཙམ་ཡང་མེད་པ་ཕ་མ་ཡིན་པ་འདྲ་འདྲ་རེད་གསུངས་རེད། ཁྱད་མི་འདུག་འདི་ལྟ་བུའི་གི་སྡུག་བསྔལ་དྲག་པོས་མནར་བའི་གི་ཕ་མ་འདི་དག་སྙིང་རེ་རྗེ། འདི་ད་ལྟ་ཉིད་དུ་མྱུར་བ་ཉིད་དུ་སྐད་ཅིག་ཉིད་དུ་ཡང་དེ་ནི་སྲོག་ལ་བབ་པའི་གི་སྡུག་བསྔལ་འཇིགས་པ་ཆེན་པོ་འདི་ལས་སྐྱབས་ཐུབ་པ་བྱུང་ན། འདིའི་དོན་དུ་སྐྱབས་པའི་གི་དོན་དུ་རང་གི་རྒྱུ་རྫས་དཔལ་འབྱོར་བསགས་པའི་ཡོན་ཏན་ལ་སོགས་པ་ཐམས་ཅད་ཚང་མ་འདིའི་དོན་དུ་བརླག་འདིའི་དོན་དུ་ལ་བོར། འདིའི་དོན་དུ་ཟད་པ་རྫོགས་པར་གྱུར་ན་ཡང་ད་ཕངས་པ་གཏན་ནས་མེད་བསམ་པ་ལྟ་བུ་ཅན་གྱི་བློ་དེ་སྐྱེ་མ་བྱུང་བར་དུ་ལ་དེ་ནི། སྙིང་རྗེ་དེ་ལྟ་བུའི་བློ་སྦྱོང་དགོས་ཀྱི་རེད་གསུངས་རེད། སྡུག་བསྔལ་འདི་ལས་ཐར་ན་ནི་ཅི་མ་རུང་སྙམ་དུ་སྙིང་རྗེ་དྲག་པོ་ལ་ཤས་མི་བཟོད་པ། དེ་ནི་མཆི་མ་ཐོག་ཐོག་ཏུ་དེ་ནི། རང་དབང་མེད་པ་མིག་ཆུ་ཤོར་མ་སོང་གི་བར་དུ་ལ་དེ་ནི་སྒོམ་གསུངས་པ། དེ་ལྟ་བུའི་གི་སྙིང་རྗེ་ཅིག་སྐྱེས་སོང་ན། ད་དེ་གི་སྡུག་བསྔལ་དེ་ལ་བྲལ་རོགས་བྱས་ན་ཅི་མ་རུང་དེ་བྲལ་བ་བྱེད་པའི་ཆེད་དུ་ལ་ད། མ་དང་བུ་ཡི་འདུ་ཤེས་ཀྱིས་མ་སྒྲོལ་བ་ན་སྒྲོལ་བ་སྒྲོལ་བ་བྱེད་ཀྱི་ཡིན། མ་བསྒྲལ་བ་ན་བསྒྲལ་བ་རང་བྱེད་ཀྱི་རང་གི་ཐུགས་རྗེ་ནུས་པ། མི་དགོས་རྒྱུ་དུ་ད་ཅི་ལུས་ངག་ཡིད་ཀྱི་ནུས་པ་ཙམ་དུ་མ་ཟད་པའི་རྒྱུ་རྫས་དཔལ་འབྱོར་སོགས་ཅི་ཡོད་ཚད་ཐམས་ཅད་དེའི་སྟེང་དུ་བཤམས་ན་ཕངས་པ་གཏན་ནས་མེད་བསམ་པ་ལྟ་བུ་ཅིག་གི་སྙིང་རྗེ་སྐྱེས་སོང་ན། འོ་ད་ལྟ་མ་དང་བུ་ཡི་འདུ་ཤེས་ཀྱིས་དེ་སྙིང་རྗེ་ངོ་མ་ཚད་དང་ལྡན་པ་ཅིག་སྐྱེ་གི་ཡོད་རེད། དེ་ལྟ་བུའི་སྡུག་བསྔལ་སྐྱེ་འདུག་ན། དེ་ནི་སྡུག་བསྔལ་འདི་ལྟ་བུ་མྱོང་བ་ནི་ནི་སྔར་མི་དགེ་བ་བྱས་པའི་གི་ལས་འབྲས་ཡིན། ད་ལྟ་མི་དགེ་བའི་གི་ལས་སྤྱོད་པ་རྣམས་ཀྱང་གསུངས་ཏེ། དེ་རང་གི་ཕ་མར་གྱུར་ཚད་ཀྱི་ད་ལྟ་གི་ལུས་ལོངས་སུ་སྤྱོད་པའི་གི་ད་མི་ལུས་ལོངས་བསྡད་ཡོད་པ་ཡིན་ཀྱང་འདྲ། དུད་འགྲོ་གི་ལུས་ལོངས་བསྡད་ཡོད་པ་ཡིན་ཀྱང་མདོར་ན་འདི་ནི་གསོད་ས་ཁྲིད་རྒྱུ་དབང་ཡོད་མེད་ཁ་གྲག་རྒྱུ་ཡོད་མེད་ཙམ་གྱིས་ཤེད་ཤུགས་དང་དཔུང་མང་ཉུང་ཙམ་དུ་གཏུགས་ནས་ཁ་ཟས་རྒྱག་དགོས་ཀྱི་སྟེང་དུ་ལ་སྲོག་གི་དབང་པོ་དང་འཕྲོག་ཚེ་སྲོག་གི་ལོངས་སྤྱོད་ཐམས་ཅད་བསགས་པའི་རྒྱུ་ནོར་ལ་སོགས་པ་ཐམས་ཅད་ཚང་མ་བརླག་པར་བྱེད་པ་གྱུར་པའི་གི་སྡུག་བསྔལ་འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་ཚེ་རབས་སྔ་མ་རྣམས་སུ་ཕ། དེ་ལྟ་བུའི་སྲོག་བཅད་དབུགས་ལེན། དེ་ལ་སོགས་པའི་གི་སྡིག་པའི་ཉེས་ལྟུང་མང་པོ་དེ་བསགས་ཟིན་པའི་གི་སྡིག་པ་དེ་ལ་བརྟེན་ནས་བྱུང་དགོས་པ་ཡིན་པ་དེ་རྒྱུ་འབྲས་བསླུ་བ་མེད་པ་ཡིན་པ་དེ་ཤེས་པའི་གི་ཡིད་ཆེས། དེ་ནས་ད་ལྟ་གི་ཡང་སྡིག་པ་བསགས་མཁན་གྱི་གང་ཟག་གྱུར་པའི་གི་མི་བསམ་གྱིས་མི་ཁྱབ་པ་འདུག་བ། དེ་ཡོད་ཚད་ཐམས་ཅད་ཀྱི་རང་བདེ་བ་ཅན་དུ་བདེ་བ་ཞིག་སྐྱིད་པ་གཉིས་ཀྱི་དོན་དུ་ཡིན་ཟེར་ནས་རྐུ་མ་རྐུ་གི་འདུག་བ། རང་བདེ་བ་སྐྱིད་པ་ཆེད་དུ་ཡིན་ཟེར་ནས་ཇག་པ་རྒྱག་གི་འདུག་བ། དེ་ནང་གི་ཅི་ནི་མགོ་སྐོར་གཏོང་གི་འདུག་བ། བསླུ་བྲིད་བྱེད་ཀྱི་འདུག་བ། མནའ་ཟ་གི་འདུག་བ། རྐུ་བྱེད་ཀྱི་འདུག་བ། འདྲ་མི་འདྲ་མི་དགེ་བཅུ་བྱེད་ཀྱི་འདུག་བ། མཚམས་མེད་ལྔ་བྱེད་ཀྱི་འདུག་བྱེད་ཚད་ཐམས་ཅད་ཡང་མ་འོངས་པའི་ལུས་རྟེན་རིགས་དྲུག་གང་རུང་གཅིག་གི་ལུས་བླངས་ནས་རྣམ་སྨིན་གྱི་སྡུག་བསྔལ་འདི་ཚུར་ཁར་འཁོར་ནས་རྒྱུ་འབྲས་འཁོར་བའི་དུས་སུ་འདི་ལྟ་བུའི་གི་རང་གི་ཚེ་སྲོག་དབང་པོ་ཐམས་ཅད་ཚུན་ཆད་ནས་བཟུང་སྟེ་བསགས་པའི་རྒྱུ་ནོར་དང་གཉེན་ཉེ་འབྲེལ་དགའ་ས་བཟང་རྒྱུ་བཟའ་ཟླ་ཚེ་གྲོགས་དཔུང་བུ་རྒྱུད་བཅས་པ་ཐམས་ཅད་དུ་འདི་འདྲའི་གི་དབང་ག་དབང་ཡོད་མེད་དུ་ཁ་གྲག་རྒྱུ་ཡོད་མེད་བྱ་དང་བརླག་རྒྱུ་ཡོད་པ་ཅན་དང་བརླག་བྱེད་བཅུག་པའི་གི་རྒྱུ་ངེས་པར་དུ་ཡིན་པ་ལ་ཡིད་ཆེས་བྱས་ནས། དེ་ཡིད་ཆེས་ཚར་སོང་ན། དེ་ནི་འབྲས་བུ་སྨིན་ཚར་དུས་ད་བཅོས་ཀ་བྱེད་དགོས་ཟེར་ན་དཔེ་མ་སྲིད་དཀའ་ལས་ཁག་པོ། བཅོས་པའི་གི་ཐབས་ཤེས་ཅི་ལྟར་བྱས་ཀྱང་ནུས་པ་གི་མི་ལྕོགས་པ་ཅན་གྱི། ད་དེ་ལས་ཀྱང་འབྲས་བུ་སྨིན་མ་ཚར་བའི་རྒྱུ་ཡི་དུས་སུ་བཅོས་བཞག་པ་ན་དེ་བཅོས་རྒྱུ་ཅན་ལ་ལས་སླ་མོ་ཅན་གྱི་བཅོས་པའི་གི་ཐབས་ཤེས་ཡང་རྣམ་གྲངས་མང་པོ་ཅན། ཐབས་ཤེས་ཇི་ལྟར་བཟོས་ན་ཡང་དཀའ་ངལ་མེད་པ་ཅན་གྱི་བཅོས་ཐུབ་པ་ཅན་ནུས་པས་འདང་པ་ཅན་གྱི་ཐབས་ཤེས་ཀྱིས་འདང་བ་ཅན་གྱི་ནི་ཆགས་བསྡད་ཡོད་པ་ཡིན་དུས་འབྲས་བུ་མ་སྨིན་པའི་སྔོན་ནས་རྒྱུ་དུས་སུ་གཟབ་དགོས་པ་ཀྱང་བཅོས་དགོས་རྒྱུ་ཅན་ངོ་མ་འདྲ་པོ་དེ་བཅོས་པའི་དུས་ཚོད་དེ་རེད་གསུངས་རེད། ཕྱིས་འབྱུང་དུ་མ་སོང་པ་ཅན་གྱི་སྤྱོད་པ་རྣམས་ཀྱང་ཕྱི་ནས། འདི་ལྟ་བུའི་གི་སྡུག་བསྔལ་མྱོང་བར་ངེས་པས་ན་ནི་སྙིང་རྗེ་སྙིང་རྗེ་སྙམ་དུ། དེ་ནས་སྲོག་གཅོད་བྱས་པ་སོགས་ནི་སྡུག་བསྔལ་གྱི་ནི་རྒྱུ་སྒྲུབ་པ་རྣམས་ལ་དམིགས་ནས་དེ་ནི་སྙིང་རྗེ་སྒོམ། ད་ལྟ་གི་སྡིག་པ་བྱེད་བཞིན་པའི་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་དྲན་རྒྱུ་ནི་ང་བདེ་བར་གཤེགས་པ་ཉིད་ཀྱི་དོན་དུ་བྱེད་དུ་ཡིན་ཟེར་ནས་བྱེད་རྒྱུ་ལག་ལེན་ཐམས་ཅད་ནི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཅི་ཐུབ་ཐུབ་ཅི་ནུས་ནུས་ཐམས་ཅད་འབད་པ་བརྩོན་འགྲུས་སྡིག་པ་མི་དགེ་བ། སྡིག་པ་མི་དགེ་བ་ཁོ་ན་སྒྲུབ་པ་ལ་དུས་ཚེ་ལུས་ཐམས་ཅད་འདར་བཞག་རྒྱུ་ཅན་འདི་སོགས་ཐམས་ཅད་ད་སྙིང་རྗེ་བསམ་པ་ལྟ་བུ་ཅན་གྱི་དེ་སྙིང་རྗེ་དེ་ཆེ་རུ་ཆེ་རུ་གྲངས་མང་རུ་མང་རུ་ཡུལ་གྱི་དམིགས་པ་དེ་རྒྱ་ཆེ་རུ་ཆེ་རུ་དང་གྲངས་མང་རུ་མང་རུ་གཏོང་འོང་པ་ནང་བཞིན་བྱས་ནས་རང་རྒྱུད་ཀྱི་བློ་གི་སྙིང་རྗེ་དེ་བ་དེ་ནི་མཐའ་མེད་པ་ཅན་དེ་ཕར་མང་རུ་མང་རུ་རྒྱ་ཆེ་རུ་ཆེ་རུ་གཏོང་ཐུབ་པ་ཅན་དེ་འདྲ་བྱས་ནས་རིམ་པ་བཞིན་དུ་ཡར་སྒོམ་སྦྱོང་བྱས་ནས་སྦྱོང་དགོས་ཀྱི་རེད་གསུངས་རེད། དེ་ནས་དམྱལ་བ་དང་ཡི་དྭགས་ལ་སོགས་སུ་དེ་ནས་སྐྱེས་པའི་གི་སེམས་ཅན་རྣམས་ཀྱི་སྡུག་བསྔལ་ལ་དམིགས་ནས་ཡང་སྙིང་རྗེ་སྐྱེས་སོང་། ད་སྙིང་རྗེ་དེ་ཆེ་རུ་གཏོང་། སྙིང་རྗེ་དེ་རྒྱ་ཆེ་རུ་གཏོང་། གྲངས་མང་རུ་གཏོང་སྟངས་དེ་ག་འདྲ་ཟེར་ན། སྙིང་རྗེ་སྐྱེ་ས་ད་འདི་གི་གཅིག་གི་རང་གི་གསལ་དུ་ཉེ་དགའ་བའི་གི་ལ་བཤད་ལུགས་དང་བཤད་ར་བཤད་ཤེས་ལྟ་བུ་གཅིག་ལ་དམིགས་ནས་སྙིང་རྗེ་དེ་སྐྱེ། དེ་ནས་དེ་ལྟ་བུ་ཅན་གྱི་འགྲོ་བ་ཐམས་ཅད་ལ་དེ་ནས་ཕར་ད་ལྟ་གི་མ་ཡིན་པའི་འདུ་ཤེས་བཞག་མ་ཡིན་པའི་གི་ཚེ་རབས་སྔ་མ་རྣམས་སུ་མ་ཡིན་བཞག་པའི་གི་དམྱལ་བའི་སེམས་ཅན་ལྟ་བུ་ཅིག་ཐམས་ཅད་ལ་བཏང་ནས། དེ་ནས་མཐའ་ཡས་པའི་གི་ད་དམྱལ་བའི་གི་ནང་ལ་ཚུད་ཟིན་པའི་གི་སེམས་ཅན་གཅིག་པོ་བསམ་བློ་བཏང་ན་མཐའ་ཡས་པ་ཅན་རེད། མུ་མེད་པ་ཅན་གྱི་རེད། སྡུག་བསྔལ་མེད་པའི་གི་དམྱལ་བའི་སེམས་ཅན་ནི་གཅིག་ཀྱང་མི་སྲིད་པ་ཅན་གྱི་རེད། དེ་ནས་དེ་ལྟ་བུའི་གི་དམྱལ་བ་གི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་ལ་སྤྱོད་བསྡད་པ་ཐམས་ཅད་ཚང་མ་ཐམས་ཅད་རང་གི་མར་བྱས་ཟིན་པའི་ཤ་སྟག་ཅིག་རེད། དེ་སོགས་ཐམས་ཅད་ལ་འདང་རྒྱག་ཁུལ་དུ་དེ་ནས་སྡུག་བསྔལ་ཅན་གྱི་འགྲོ་བ་ག་ཚོད་མང་པོ་ལ་དམིགས་ན་སྙིང་རྗེ་དེ་ཙམ་མང་རུ་འགྲོ་བ་ཅན། སྡུག་བསྔལ་ཅན་གྱི་འགྲོ་བ་རྒྱ་ཆེན་པོ་ཇི་ཙམ་ལ་དམིགས་པ་དེ་ལ་སྙིང་རྗེ་དེ་ཡུལ་གྱི་སྙིང་རྗེ་དེ་རྒྱ་ཆེ་རུ་ཆེ་རུ་རྒྱ་སྲིང་འགྲོ་རྒྱུ་དང་གྲངས་མང་རུ་འགྲོ་རྒྱུ་ཅན་འོ་དེ་འདྲ་ཞིག་མེད། དེའི་སྟེང་དུ་ལ་དེ་ནས་ཡང་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ལ་དམིགས་ནས་སྙིང་རྗེ་ཞིག་དེའི་སྟེང་དུ་དུད་འགྲོ་སེམས་ཅན་ཐམས་ཅད་བརྒྱབ། དེའི་སྟེང་དུ་མི་དག་ལ་སོགས་པ་མཐའ་རིགས་དྲུག་གི་སྡུག་བསྔལ་སེམས་ཅན་ཐམས་ཅད། ནམ་མཁའི་ག་ཆ་ལ་སེམས་ཅན་གྱི་ཁྱད་པར། སེམས་ག་ཆ་ལ་སྡུག་བསྔལ་གྱི་ཁྱད་པར། སྡུག་བསྔལ་ག་ཆ་ཐམས་ཅད་ལ་དེ་བྲལ་འདོད་ཀྱི་སྙིང་རྗེའི་ཁྱད་པར་མ་སོང་བར་དུ་ལ་དེ་ནི་སྙིང་རྗེ་མཐའ་མེད་པ་ཟེར་རྒྱུ་ཅན་དུ། སྙིང་རྗེ་མཐའ་མེད་པ་དང་མཐར་ཡས་པ་དང་ཚད་མེད་པ་ཟེར་ཏེ་ཚད་མེད་བཞི་དང་མཐའ་མེད་བཞི་མུ་མེད་བཞི་ཟེར་རྒྱུ་ཅན། འོ་ད་དེ་འདྲའི་གི་དེ་ནི་བློ་སྦྱོང་སྟངས་དེ་འདྲའི་ཞིག་ནས་རིམ་པ་བཞིན་དུ་དེ་སྤྲོ་བསྡུ་སྒོ་ནས་བློ་བཞག་ནས། བློ་སེམས་རྟོགས་ཚུར་ལེན་རྒྱུ་དང་ཕར་གཏོང་རྒྱུ་སོགས་ཀྱི་སྒོ་ནས་དེ་སྒོམ་དགོས་ཀྱི་རེད་གསུངས། སྡུག་བསྔལ་ལ་དམིགས་ནས། དེ་དག་རང་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་པ། རང་གི་ཕ་མ་ཡིན་ན་གང་བྱེད་དགོས་ཀྱི་ཡོད་པ་གསལ་པོ་ལྟ་བུ་བསམ་བློ་གཏོང་དགོས་ཀྱི་རེད་གསུངས། ཕ་མ་ཡིན་པ་སོགས་ཀྱི་བློ་བཞག་སྟེ་སྙིང་རྗེ་སྒོམ་པ་ལ་འདི་འབད། མཐར་ཁམས་གསུམ་གྱིས་བསྡུས་པའི་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་འདི་ཐམས་ཅད་ནི་ནམ་མཁའི་ག་ཆ་སེམས་ཅན་གྱིས་ནི་ཁྱབ་ཅིང་སེམས་ཅན་གྱི་ག་ཆ་ལ་ནི་དེ་ནི་ལས་ངན་དང་སྡུག་བསྔལ་གྱིས་མ་ཁྱབ་པ་ནི་རྩ་བ་ཉིད་ནས་མི་སྲིད་པ་ཡིན་པས་ཐམས་ཅད་ལ་ཁྱབ་པ་ཅིག་ཏུ་དམིགས། དེ་གང་ལ་ཁྱབ་ཚད་ཐམས་ཅད་ལ་དེ་གི་སྡུག་བསྔལ་ཐམས་ཅད་དུ་ཕར་བྲལ་འདོད་ཀྱི་སྙིང་རྗེས་ཁྱབ་པ་བྱས་ནས་དེ་སྙིང་རྗེ་དེ་མཐའ་སྲིང་རྒྱ་ཆེ་རུ་གཏོང་གྲངས་མང་རུ་དེ་འདྲའི་གཏོང་ནས་དེ་སྒོམ་དགོས་ཀྱི་རེད་གསུངས་རེད། ལས་ངན་དང་སྡུག་བསྔལ་ཁོ་ན་ལ་སྤྱོད་པའི་སེམས་ཅན་འདི་རྣམས་སྙིང་རེ་རྗེ། འདི་ཐམས་ཅད་རིགས་དྲུག་སོ་སོ་གི་ལས་སྣང་སྡུག་བསྔལ་བག་ཆགས་དང་ཐམས་ཅད་དང་བྲལ་ན་ཅི་མ་རུང་། འདི་བྲལ་བའི་གི་ཆེད་དུ་ལ་རང་གི་ལུས་ངག་ཡིད་གསུམ་གྱི་འཇུག་པ་གཅིག་སྒྲིལ་གྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་ནུས་པ་དེ་དུས་གཏན་དུ་ཤོང་བསམ་པ་ལྟ་བུ་རང་གི་བསགས་པའི་རྒྱུ་ནོར་ལ་སོགས་པ་དང་དེ་ནས་ཐོབ་པའི་གི་གཅིག་ དབང་ཆ་ལ་སོགས་པ་དང་ཐོབ་གོ་ས་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་ཡང་འདིའི་སྟེང་དུ་ཤོང་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དང་བྲལ་བའི་ཆེད་དུ་ལ་དེ་ནི་འབད་རྩོལ་བྱེད་ས་དང་ནུས་པ་བྱུང་ས་བློ་རྩེ་གཏོད་ས་དེ་ཞེས་བསམ་པ་ལྟ་བུ་ཅན་གྱི་དེ་ནི་འདུ་ཤེས་སྐྱོང་དགོས་ཀྱི་རེད་གསུངས་རེད། གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཅི་མ་རུང་སྙམ་དུ་སྙིང་ཐག་པ་ནས་བསྒོམ། དེ་ལྟར་ན་སྙིང་རྗེ་བསྒོམ་པ་དེ་ཡང་དང་པོའི་གི་གནས་སྐབས་རྣམས་སུ། དེ་ནི་གནས་སྐབས་སུ། དེ་ནི་སྡུག་བསྔལ་གྱིས་ནི་ཉམ་ཐག་པའི་གི་སེམས་ཅན་གང་རུང་རེ་རེ་དམིགས་ཡུལ་དུ་བྱས་ནས་མ་བསྒོམས་ན། དེ་ནི་སེམས་ཅན་གྱི་སྡུག་བསྔལ་དེ་རང་གི་སེམས་ཐོག་ཏུ་ཚུར་ལེན་ཐུབ་ཀྱི་མ་རེད་གསུངས་པ་རེད། སྡུག་བསྔལ་མནར་བསྡད་པའི་སེམས་ཅན་གཅིག་ལ་དམིགས་ནས་སེམས་ཅན་གཅིག་ལ་ཡོད་པའི་སྡུག་བསྔལ་དེ་ལ་དམིགས་ནས་དེ་ནི་དེའི་སྡུག་བསྔལ་དེ་རང་གི་སེམས་ཐོག་ལ་ཚུར་ལེན། སེམས་ཐོག་ལེན་སྟངས་དེ། དེ་གི་སྡུག་བསྔལ་ཅན་གྱི་འགྲོ་བ་དེ་ང་རང་ཡིན་ན་ག་འདྲ་ཞིག་བསམ་པ། ཡང་ན་རང་གི་མ་འདི་ཡིན་ན་ག་རེ། སྐབས་དེ་དུས་ཐབས་ཤེས་གང་དྲག་ཐབས་ཤེས་གང་གིས་ཕན་ཐོགས་ཀྱི་རེད། གང་བྱས་ན་ཕན་ཐོགས་ཀྱི་མ་རེད་བསམ་པ་ལྟ་བུ་དེ་འདྲའི་འདུ་ཤེས་ཀྱི་བློ་བཞག་ནས། དེ་ནི་སྡུག་བསྔལ་ཅན་གྱི་འགྲོ་བ་གཅིག་པོ་དེ་རང་ཡིན་པ་ཚུལ་ཞིག་རང་དེ་དེ་ཡིན་པ་ལྟ་བུ་ཕར་བློ་བཞག་ནས་བློ་སྦྱོང་། དེ་ནས་དེ་གའི་འདང་རྒྱག་འོང་དུས་ད་ད་ལྟ་རང་གི་སྡུག་བསྔལ་ཅན་གྱི་འགྲོ་བ་མིག་རང་གི་མིག་དེ་གི་མཐོང་མ་མཐོང་ཙམ་དུ་བྱས་པ། རྣ་ཤོག་དེ་གོ་མ་གོ་ཙམ་གྱི་ཁྱད་པར་མ་གཏོགས་བྱས་པའི་དེ་དང་དེ་ལྟ་བུའི་གི་སྡུག་བསྔལ་གྱིས་མི་མནར་བའི་གི་འགྲོ་བ་དེ་དེ་དམྱལ་བའི་གནས་སྐབས་ལ་ཞིང་ཁམས་ལ་མེད། དུད་འགྲོ་གི་ཡི་དྭགས་ཀྱི་གནས་རིགས་ལ་ཐམས་ཅད་ལའང་མེད། དུད་འགྲོ་གི་གནས་རིགས་ཐམས་ཅད་ལའང་མེད། མཐོ་རིས་གསུམ་པོ་ལ་སོགས་པ་གང་ལ་སྐྱེས་ཀྱང་སྡུག་བསྔལ་གྱིས་མི་མནར་ས་དེ་གི་ས་ཆ་དུ་ཡུལ་སྐབས་དུས་སྐབས་གཏན་ནས་མེད་པ་ཡིན་པ་སོགས་དེ་ནི་བློ་ཇེ་ཆེ་དུ་བཏང་ན། དེའི་རྗེས་སུ་བྱེད་རྒྱུ་གྱུར་པའི་ཡུལ་ཅན་དམིགས་བྱེད་ཀྱི་སྙིང་རྗེ་དེ་ཡང་དེ་ཆེ་རུ་དང་གྲངས་མང་རུ་འགྲོ་རྒྱུ་ཅིག་དེ་འདྲ་རེད་བསམ་སྟེ་དེ་ཁོ་ན་ལ་བསྒོམ། དེ་ནས་རིམ་པ་བཞིན་དུ་བློ་སྦྱོང་སྟེ་མཐར་སེམས་ཅན་ཐམས་ཅད་སྤྱི་ཁྱབ་ཏུ་ནི་བསྒོམ་པ་སོགས་ལ་མ་བྱས་ན། སྙིང་རྗེ་བསྒོམ་པ་དེ་ཡང་སྤྱི་འཇམ་གོ་ཡུལ་ལྟ་བུར་གྱི་ཤོར་ནས་སྐྱེ་བཞིན་པ་ནི་མི་འོང་གསུངས་པ་ཡིན་དུས་ཙ་ནས། ད་མ་ཤེས་པ་རྣམས་ཤེས་གྱུར་ཅིག་ཤེས་པ་ཉམས་པ་མེད་པར་ཤོག་ཟེར་དེ་སྐྱིད་པོ་ཅིག་འབོད་ནས་ཁ་ནང་དུ་གདོང་བསྡད་པ་ཅིག་གིས་འོང་རྒྱུ་མེད་པ་100%ཡིན་དུས་ཙ་ནས། དང་པོ་ཨེ་བྱུང་མི་བྱུང་བསམ་པའི་གི་རེ་བ་ཅིག་ཡོད་དེ་ནི། དེ་ནི་ཨེ་བྱུང་དེ་ལྟ་དགོས་ཀྱི་རེད། ཨེ་བྱུང་ལྟ་སྟངས་དེ་ནི་དེ་ལྟ་བུ་ཅན་གྱི་མཐའ་ཅིག་སེམས་ཅན་གཅིག་སྡུག་བསྔལ་དང་བཅས་པ་ཅན་གྱི། སེམས་ཅན་སྡུག་བསྔལ་དང་བཅས་པའི་འགྲོ་བ་གཅིག་གི་སྡུག་བསྔལ་དེ་དམིགས་ཡུལ་དུ་བྱས་དེ་རང་ཡིན་པའི་གི་བློ་བཞག་རང་དེ་ཡིན་པའི་གི་བློ་བཞག་དེ་ནས་རང་གི་ཕ་མ་ཡིན་པའི་བློ་ལ་སོགས་པ་བཞག་ནས་དེ་རིམ་པ་བཞིན་དུ་གི་གང་བྱུང་ཞིག་ཇེ་གང་གང་དང་ཇེ་ནུས་ནུས་རིམ་པ་ལྟ་བུ་ཅིག་གིས་དེ་ནས་སྡུག་བསྔལ་ཅན་གྱི་འགྲོ་བ་དེ་ཡང་ཆེ་རུ་ཆེ་རུ་མང་རུ་མང་རུ་ལ་དམིགས་ནས་དེ་སྙིང་རྗེ་རྒྱ་ཆེན་པོ་ཆེ་རུ་གཏོང་རྒྱུ་འདྲ་པོ་དང་གྲངས་མང་རུ་གཏོང་རྒྱུ་གཏིང་ཟབ་རུ་གཏོང་རྒྱུ་ཟེར་དེ་རང་གིས་དེ་འདྲའི་བྱས་ནས་གང་བྱུང་བྱེད་དགོས་ཀྱི་རེད། གང་བྱུང་མ་བྱས་ན་གང་གི་མ་རེད་གསུངས་པ་རེད། སྔོན་སྦྱོང་མེད་པའི་རྒྱུ་མཚན་སྒོ་ནས། དེ་ནས་ཁྱད་པར་རང་ལ་བརྟེན་པའི་གི་ཆོས་ལུགས་དང་ནི་ཆད་ལྟ་ལ་སོགས་པ་གི་སྡུག་བསྔལ་དང་ནི་དཀའ་ལས་ལ་བརྟེན་ནས་དེ་ནི་སྙིང་རྗེ་སྒོམ་དགོས་ཀྱི་རེད་སོ། ཁྱད་པར་དུ་རང་གི་སྒོ་རྟ་ཡིན་གི་རང་འདི་ལ་བརྟེན་བསྡད་མཁན་རང་གི་ངོ་མ་ཤ་ཚ་མོ་རེད། ད་རང་གི་སྒོ་རྟ་སྒོ་ཟོག་སྒོ་ཁྱི་ལ་སོགས་པ་དང་ར་ལུག་རྟ་ཟོག་ཟིན་གྱི་དེ་ཚོ་ཁོ་རང་ཚོ་ལ་ཕ་རེ་ཡོད་རེད། ཁོ་རང་ཚོ་ལ་མ་རེ་ཡོད་རེད། དེ་ཁོ་རང་ཚོ་ལ་ཡོད་པའི་ཕ་མ་དེ་ལ་ཀྱི་ལྷག་ས་ཅིག་གི་འདུ་ཤེས་དང་ད་ཁ་ཟས་ས་ལག་པ་ཟས་ས་ཟེར་མི་ཅི་བྱས་ན་ཡང་། དེ་ནི་བརྟེན་ས་འདྲ་པོ་དེ་བདག་པོ་ཁོ་རང་མི་དེ་རེད། དེར་ཁོ་རང་ཕ་ལས་ལྷག་ཙམ་གྱི་མ་ལས་ལྷག་ཙམ་གྱི་འོ་དེ་ལ་བརྟེན་ནས་དེ་ནི་འདུ་ཤེས་ཚུར་བཞག་སྟངས་ཤིག་དེ་ལ་འཁྲིད་ཀྱི་ཡོད་རེད། དེ་བདག་པོ་ཐམས་ཅད་ཀྱི་ཕར་བེད་སྤྱོད་གཏོང་རྒྱུ་ནི་ཐ་མ་སྤུ་པ་ར་གང་ཚུན་ཆོད་དང་ནི་པགས་པ་ལྷས་སྟེགས་ཚུན་ཆོད་ལྟ་བུ་ཤ་ཟ་རྒྱུ་ཁྲག་འཐུང་རྒྱུ་ལ་སོགས་ཚེ་སྲོག་ལ་སོགས་པ་ཐམས་ཅད་ལ་ཕངས་མེད་བྱས་ནས་སྣང་མེད་བྱས་ནས་དེ་ནི་ཕར་བསད་ཟ་གི་ཡོད་རེད་བ། ཚུར་ལ་ཕ་དང་མ་ཡི་རང་གི་ཕ་མ་ལས་ཀྱང་འདུ་ཤེས་ལྷག་པ་ཅིག་གི་བརྩེ་བ་དགའ་འདུ་ཤེས་བཞག་བསྡད་མཁན་ཐམས་ཅད་ཕར་ལ། དེ་ནི་ཚེ་སྲོག་ཁོ་རང་ལ་ཡོད་པའི་རིན་ཐང་དེ་ཡང་ཐམས་ཅད་ཚང་མ་གི་རྩིས་མེད་བཏང་ནས། དེ་ནི་རང་གི་ཟ་ཡག་གི་ཟས་ཀྱི་འདུ་ཤེས་བཞག་ནས་ཟ་གི་ཡོད། ཤ་ཟ་ཁྲག་འཐུང་སྲོག་བཅད་དབུགས་ལེན། འོ་ད་དེ་ལྟ་བུ་སོགས་དེ་བྱེད་དུ་མི་རུང་བ་ཅན་གྱི་ངོ་མ་འདང་རྒྱག་སོང་ནས་བཏང་ན། རང་གི་ཞེན་རྒྱུ་ཅན་གྱི་རྟ་སྒོ་རྟ་སྒོ་ལུག་འོ་དེ་ནང་གི་ཅན་གྱི་ཅེ། ཟ་རྒྱུ་གི་མར་བསྟེན་མཁན། ཕྱུར་ར་བསྟེན་མཁན། བཏུང་རྒྱུ་གི་འོ་མ་བསྟེན་མཁན་ལ་སོགས་པའི་ངོ་མ་གཅིག་འབྲི་དང་མཛོ་མཛོ་མོ་དེ་སོགས་ཐམས་ཅད་གསུམ་དུ་ཧ་ལས་པའི་གི་རང་གི་ཕ་མ་ལྟ་བུའི་གི་དྲིན་ཆེན་ཤ་ཚ་བ་དེ་ཕར་ལ་འདུ་ཤེས་དེ་ནི་ཁ་ལ་ཟ་རྒྱུ་གཅིག་གི་འདུ་ཤེས་མ་གཏོགས་མེད་པ་བྱས་ནས་ཐམས་ཅད་ཚང་མ་རྩིས་མེད་བཏང་ནས་དེ་ནི་ཟ་དགའ་རྒྱུ་སོགས་དེ་འདྲ་དཔེ་མ་སྲིད་གི་ད་མི་འོས་པ། ཤན་པ་བརྒྱ་ལས་སྡུག་པ་དང་འདྲེ་དང་བདུད་ཟེར་ན་ཡང་ད་དེ་ལས་སྡུག་ཚ་ཅིག་གི་འདྲེ་བདུད་ནི་ཡོད་ཐབས་མེད་པ་ལྟ་བུའི་གི་ཡུལ་གྱི་སྡུག་ཤོས་ཀྱི་འདྲེ་དེ་རང་ཡིན་པ། རང་གི་ཡུལ་གྱི་སྡུག་ཤོས་ཀྱི་བདུད་དེ་རང་ཡིན་པ། རང་འདི་ལས་སྡུག་པ་ཅན་ཅིག་གི་ད་ངོ་མ་བདུད་དང་སྲིན་པོ་ཟེར་བ་དེ་འདུག་གི་གཞན་ལ་བཙུགས་རྒྱུ་ངོ་མ་ནོར་འདུག་བསམ་པ་ལྟ་བུའི་བློ་མ་སྐྱེས་བར་དུ་ལ་རང་གི་རང་ལ་ཞུ་དག་གཏོང་། དེ་ནི་ཡག་པོ་ལྟོས་དང་བསམ་བལྟས་ནས་སྙིང་རྗེ་སྒོམ་ཞིང་། དེ་ཡང་ད་ལྟ་རང་རེ་རྣམས་ནི་རང་གི་སྒོ་ཕྱུགས་ཀྱི་ནི་དུད་འགྲོ་རྣམས་ལ་དེ་ནི་སྣ་འབུད་རྒྱུ་དང་ཞྭ་གཅོད་རྒྱུ་དང་སྤུ་བཏོག་རྒྱུ་དང་སེན་ཁྲག་འབྱིད་པ་སོགས་གསུངས་རེད། ཡང་འབྲོག་པ་དེ་སོགས་ཐམས་ཅད། ཨ་བུ་དཔལ་སྤྲུལ་ཚང་ཕར་འབྲོག་སྡེ་གི་ས་ཆ་ལ་བཤད་སོང་པ་ཅིག་དེ་འདྲས་རེད། དེ་འབྲོག་པ་དེ་ཚོ་དེ་འདྲས་བཟོ་གི་རེད། ང་ལ་དམར་དད་ལངས་སོང་ཡིན་ན་ཅི་ཤེས་སུ་ཤ་ཟ་འདོད་ཅིག་འདུག་ཁྲག་འཐུང་འདོད་ཡོད་པ་དེ་འདྲས། དེ་ནི་ག་རེ་ཚན་རྩལ་ཐམས་ཅད་ཚུར་བསད། ད་ལྟ་རང་ནི་སྐེ་བཅད་དེ་དེ་ཟ་རྒྱག་གི་ཡོད་རེད། ཁ་ཤས་དེ་ནི་བསད། ད་ལྟ་མ་བསད་ན་ཡང་དེ་ནི་བསད་འཕྲོ་འབུད་ཟེར་ནས་སྐེ་གི་རྩ་ལོགས་ལ་དེ་ནི་གྲི་བཙུགས། ཡང་ན་རྩ་ག་བཙུགས། མཚོན་ལྟ་བུ་དེ་འདྲའི་བརྒྱབ་ནས་ཁྲག་ཕྱུང་ནས། མ་ཤི་གོང་ནས་དེ་ནི་བསད་འཕྲོ་དེ་འཇིབ་ནས་དེ་འཐུང་གི་ཡོད་རེད། དེ་ལྟ་བུ་བྱས། ད་དེ་འདྲའི་འཐུང་མཁན་དེ་ཚོ་ཐམས་ཅད་ནི་ངོ་མ་ཅིག་འདྲེ་དང་བདུད་ཟེར་ན་ཡང་ད་དེ་ལས་ལྷག་པའི་འདྲེ་ཅིག་དེ་ལས་ཐུ་བ་གི་བདུད་ཅིག་དེ་ནི་དེ་ལས་སྡུག་པ་གི་སྲིན་པོ་ཅིག་དེ་ག་བ་ཡོད་རེད། ད་བསད་འཕྲོ་འཐུང་བསད་ཤ་ཟ་བསྡད་མི་དེ་ལ་དེ་སྲིན་པོ་ཟེར་གི་ཡོད་རེད་མ་གཏོགས། དེ་ལས་ལོག་གྱུར་པ་གི་སྲིན་པོ་དེ་མེད་པ། ད་དེ་ལས་ཐུ་བའི་སྲིན་པོ་ཅིག་སྲིན་པོ་ལམ་ལ་སོང་ན་ཡང་མི་སྲིད་པ་རེད་བ། དེ་གཅིག་པ་གཅིག་སྲིང་རེད་སོང་རེད། བསད་འཕྲོ་འཛིན་པ་སོགས་དམྱལ་བ་དང་འདྲ་བའི་གི་སྡུག་བསྔལ་དེ་དུས་ད་ལྟ་ལ་དེ་མནར་བཅུག་གི་ཡོད་རེད། དེ་ཤ་ཚ་མོ་དེ་སོགས་ཐམས་ཅད་སྒོ་རྟ་སྒོ་ཟོག་ཐམས་ཅད་ཁོ་རང་ལ་ཕ་ཡོད་རེད་བ། མ་ཡོད་རེད་བ། ཕ་མ་མེད་པའི་སྒོ་རྟ་སྒོ་ཟོག་དེ་ག་ནས་སླེབས་ཡོང་རེད། ཁོ་རང་ལ་དྲིན་ཆེ་བའི་ཕ་མ་ཐམས་ཅད་ལས་ལྷག་བསམ་གྱི་འདུ་ཤེས་ཀྱི་ཚུལ་བདག་པོ་དེ་ལ་དེ་འདུ་ཤེས་བསྟེན་དེ་འཁྲི་ས་སྐྱ་ས་ཐམས་ཅད་ཚང་མ་བདག་པོ་ལ་གཏད་རྒྱུ་རེད། བདག་པོ་ཁོ་རང་ནི་འདྲེ་སྲིན་པོ་དེ་ཡར་དུ་འགྱུར་ནས་དེ་ཁ་ཟས་རྒྱག་དགོས་ཙམ་མ་གཏོགས་ཅིག་པའི་འདུ་ཤེས་རྩ་ནས་མེད་པའི་ཁོ་རང་ཡོད་པའི་རིན་ཐང་ཐམས་ཅད་འོ་རྩིས་མེད་རྡོག་རྡོག་རེད། དེ་བྱས་ནས་སྲོག་བཅད་དབུགས་ལེན་དེ་ཤ་ཁྲག་ཐམས་ཅད་དམར་ཟས་བྱས་ཡོད་པ་དེ་ད་དམྱལ་བའི་སེམས་ཅན་གྱི་སྡུག་བསྔལ་དེ་ད་ལྟ་མཐོང་མཐོང་གར་དེ་བསྡད་ཀྱི་ཡོད་རེད། རང་ཉིད་མི་གཅིག་མཐོ་རིས་མི་ཡིན་ཟེར་གྱི་ལས་སྟངས་སྤྱོད་སྟངས་བསམ་བློ་འདུ་ཤེས་ཚུན་ཆད་འདྲེ་སྲིན་གདུག་པ་ཅིག་བརྒྱ་ལས་ཀྱང་མཐུ་ཙམ་ཅིག་དེ་ནི་ལས་དང་སྤྱོད་པ་འོ་དེ་འདྲ་བའི་བཟོ་གི་ཡོད་རེད། དེ་བསམ་ན་ཡག་པོ་གཏོང་དུ་དེ་ཨེ་རེད་མི་རེད། བདེན་པ་ཨེ་རེད་མི་རེད་ལྟོས་དུ་གསུངས་པ་རེད། རང་གིས་རང་ལ་སྡུག་བསྔལ་མ་བསྟན་ནས། དེ་དག་ཐམས་ཅད་སྡུག་བསྔལ་ཡོད་སྙམ་པའི་གི་སྣང་བ་ཙམ་ཡང་མི་བྱེད་པ་ནི་འདུག་པ་འདི་ནི་ལེགས་པར་བརྟགས་ན་སྙིང་རྗེ་རྩ་ནས་མ་བསྒོམས་པ་དང་བསོད་ནམས་ཏིལ་འབྲུ་ཙམ་ཡང་མ་བསྒོམས་པའི་ཕྱིར་བྱས་ན་སེམས་ཅན་ཐམས་ཅད་འདྲ་མཉམ་གྱི་ཚེ་སྲོག་རིན་ཐང་ལ་སོགས་པའི་འདྲ་མཉམ་གྱི་རྟོགས་པ་རྩ་ནས་མ་སྐྱེས་པ། རང་གཅིག་དགོས་གཞན་ལ་དགོས་སྣང་རྩ་ནས་མི་བྱ་མི་བྱེད།